ཐུགས་རྗེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་འདུག་བ། དབང་དབང་ཟེར་ཡག་གི་གང་དབང་ཨ་ཟེར་ཡག་དེ་ལ་ཨ་ནི་སྨིན་བྱེད་རྒྱུ་ཡི་དབང་། གྲོལ་བྱེད་ལམ་གྱི་དབང་། གྲོལ་བ་འབྲས་བུའི་དབང་ཟེར་ནས། ད་ཨ་བྷི་ཤི་ཀ་ཟེར། སཾ་སྐྲྀཏ་སྐད་ལ་ཨ་བྷི་ཤི་ཀ་རེད་བ། ཨ་བྷི་ཤི་ཀ་ཟེར་དེ་ལ་འོ་དེ་འདྲའི་ཅིག་རྒྱུ། ལམ། འབྲས་བུ། ད་གང་ལྟར་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་འོ་དེ་འདྲ་ཅིག་ཡིན་པ་རེད། ད་དེ་ལ་ཨ་ནི་དབང་གི་བྱེད་པ་འཇུག་པའི་གཞི་ཡི་དབང་དེ་ག་རེ་བཞག་གི་རེད་ཟེར་ཡིན་ན། ང་རང་ཚོས་ཐོག་མ་མེད་པ་ནས་ཨ་ནི་མཉམ་དུ་ཡོད་བསྡད་ཡག་གི་སོ་སོ་དང་མཉམ་དུ་ཡོད་བསྡད་ཡག་གི་གཉུག་མའི་འོད་གསལ་གྱི་སེམས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད། འོ་རང་བཞིན་གནས་རིགས། འོ་དེ་ལྟ་བུ་དེ་ཨ་ནི་དབང་གི་བྱེད་པ་འཇུག་པའི་ཨ་ནི་རྒྱུ་ཡི་དབང་དེ་གཞི་ཡི་དབང་དེ་ཡིན་པ་རེད། ད་དེ་ནས་སྨིན་བྱེད་རྒྱུ་ཡི་དབང་དེ་བྱས། ད་ག་ས་དབང་གི་བྱེད་པ་འཇུག་པའི་གཞི་ཡི་དབང་བྱས། ད་དེ་ལ་ཨ་ནི་རྒྱུ་ཡི་དབང་ཟེར་ཡོད་དེ་ལྟར། ཁ་སང་ལ་ཡི་སྐད་ཆ་བྱུང་བ་རེད་ལ། ད་དེ་རིང་ཆ་ཚང་ཡོང་གི་རེད། གང་ལྟར་ལུས་དག་བྱེད་བུམ་དབང་། ངག་དག་བྱེད་གསང་དབང་། ཡིད་དག་བྱེད་ཤེར་དབང་། སྒོ་གསུམ་ཐ་དད་ཀྱི་དྲི་མའམ། ཨ་ནི་ཉོན་མོངས་པའི་སྒྲིབ་པའི་བག་ཆགས་དང་བཅས་པ་དག་བྱེད་ཨ་ནི་ཚིག་དབང་། འོ་འདུག་ཟེར་ནས་ད། སྨིན་བྱེད་རྒྱུ་ཡི་དབང་། འོ་དེ་དེ་ཡིན་པ་རེད། ད་གྲོལ་བྱེད་ལམ་གྱི་དབང་། ཨ་ནི་དེ་ལ་བརྟེན་ནས་དབང་བཞི་པོ་དེ་ཨ་ནི་ཐོབ་པ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ག་རེ་ལ་དབང་བ་རེད་ཟེར། ད་ཆོག་མཆན་ག་རེ་བསྒྲགས་པ་རེད་ཟེར་ན། ཨ་ནི་བུམ་དབང་ཐོབ་པས་ཨ་ནི་བསྐྱེད་རིམ་གནས་གསུམ་སྒོམ་པ་ལ་དབང་། ཨ་ནི་གསང་དབང་ཐོབ་པས་སྒྱུ་ལུས་གནས་གསུམ་སྒོམ་པ་ལ་དབང་། ཤེར་དབང་ཐོབ་པས་འོད་གསལ་གནས་གསུམ་སྒོམ་པ་ལ་དབང་། ཚིག་དབང་ཐོབ་པས་ཟུང་འཇུག་གནས་གསུམ་སྒོམ་པ་ལ་དབང་བ་བྱས། འོ་དེ་འདྲ་ཡིན་དུས། གྲོལ་བྱེད་ལམ་གྱི་དབང་། ད་ལམ་གྱི་སྐབས་ལ་ཡང་ཨ་ནི་ག་རེ་ག་རེ་ཨ་ནི་ནུས་པ་སྦྱར་གྱི་ཡོད་རེད་དེ་ཡིན་པ་འདྲ། ད་གྲོལ་བ་འབྲས་བུའི་དབང་དེ་ལ་སངས་རྒྱས་ཀྱི་ས་ལ་སྐུ་བཞི་གསུང་གི་ཡོད་རེད། ལོངས་སྤྲུལ་གཉིས་གཅིག་ཏུ་བྱས་པའི་སྤྲུལ་སྐུ། ཨ་ནི་གསུང་ལོངས་སྤྱོད་རྫོགས་པའི་སྐུ། ཨ་ནི་ཐུགས་ཡེ་ཤེས་ཆོས་ཀྱི་སྐུ། ཨ་ནི་ལྷན་ཅིག་སྐྱེས་པའི་ངོ་བོ་ཉིད་ཀྱི་སྐུ། ད་ངོ་བོ་ཉིད་ཀྱི་སྐུ་དེ་ལ་ཨ་ནི་མདོ་ལམ་གྱི་དབང་དུ་བྱས་ན་ངོ་བོ་ཉིད་ཀྱི་སྐུ་དེ་ལ་རྟག་པ་ཡིན་པ་རེད། དག་པ་སྙིང་པོའི་དབྱིངས་མཐར་ཐུག་དེ་ལ་གསུང་གི་ཡོད་ཡིན་པ་རེད། རེད་དེ། ཨ་ནི་སྔགས་བླ་མེད་ཀྱི་དབང་དུ་བྱས་ནས་མར་གསུངས་ཡོང་དུས་དེ་ལ་ཡང་དག་པ་སྙིང་པོའི་དབྱིངས་མཐར་ཐུག་རྟག་པར་གྱུར་པའི་ངོ་བོ་ཉིད་ཀྱི་གཅིག་དང་། ཐོག་མ་མེད་པ་ནས་རང་ཆས་སུ་ཡོད་བསྡད་པའི་གི་ཨ་ནི་གཉུག་མའི་འོད་གསལ་གྱི་སེམས་དེ་ལ་རང་བཞིན་གྱི་དྲི་མ་དག་དག་པའི་ཐོག་ལ་གློ་བུར་གྱི་དྲི་མ་དེ་ནམ་དག་པ་ན་དག་པ་ཉིད་དང་ལྡན་པའི་ཨ་ནི་ལྷན་ཅིག་སྐྱེས་པའི་ཨ་ནི་ངོ་བོ་ཉིད་ཀྱི་སྐུ་འདུས་བྱས་སུ་གྱུར་པ་ཅིག་ཨ་ནི་ཡོང་བསྡད་ཡག་ཅིག་ཨོ་ཐུགས་སྲས་ཉན་ཐ། ཨོ་དེ་འདྲ་ཅིག་གིས་ད་ངོ་བོ་ཉིད་ཀྱི་སྐུ་སྐུ་བཞི་འགྲུབ་ཡག་ལ་ཨ་ནི་ནུས་པ་མི་འགྱུར་ཅིག་འགྲུབ་ཡག་ལ། ཨོ་ད་དེ་དབང་ཟེར་ཨ་བྷི་ཤི་ཀ་ཟེར་ཡག་གི་ཨོ་ད་གནད་དེ་རྒྱ་ཆེན་པོ་དེ་འདྲ་ཅིག་ཡིན་པ་རེད། ཅིག་དེ་འདྲའི་གི་དབང་ནོད་དགོས་ཡག་གི་རྒྱུ་མཚན་དེ་ད་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་དེ་འདྲའི་གི་དབང་ནོད་ཡག་གི་ནོད་རྒྱུའི་ལྷ་དེ་ལ་ཡ་ཨ་ནི་ཁ་སང་ལྟ་བུ་ཅིག་ལ་ཆ་བཞག་ན་གསང་འདུས་མི་བསྐྱོད་རྡོ་རྗེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པ་ཅིག་ཡིན་པ་བྱས། ད་དེ་རིང་ལྟ་བུ་ཅིག་ལ་ཆ་བཞག་ན་གསང་འདུས་དེ་རེད་དེ། ཨ་ནི་གསང་འདུས་རྒྱ་གར་གྱི་སློབ་དཔོན་སངས་རྒྱས་ཡེ་ཤེས་ཞུ་ཡ་དེ་གིས་ཨ་ནི་ནས་མར་བརྒྱུད་བསྡད་པའི་གི་ཨ་ནི་གསང་འདུས་འཇམ་དཔལ་རྡོ་རྗེ། ཨ་ནི་འཇམ་དཔལ་དབྱངས་ཨ་ནི་གསང་འདུས་ཀྱི་གཙོ་བོ་ལ་མཁོ་བའི་ཨ་ནི་གསང་འདུས་ཀྱི་ད་དཀྱིལ་འཁོར་གྱི་ལྷ། དེ་ཡང་གསང་བ་འདུས་པའི་ལྷ་32སྐད་ཆ་མ་རེད། གསང་བ་འདུས་པའི་གསང་འདུས་འཇམ་རྡོར་ལྷ་19ཡིན་པ་རེད། གསང་འདུས་འཇམ་རྡོར་ལྷ་19དེ་ག་འདྲས་བྱས་ནས་ཨ་ནི་ཡོང་གི་ཡོད་རེད་བྱས་པ་ཡིན་ན། ཨ་ནི་འཇམ་དཔལ་དབྱངས་མི་བསྐྱོད་རྡོ་རྗེ། འཇམ་དབྱངས་མི་བསྐྱོད་རྡོ་རྗེ། འཇམ་དབྱངས་རིགས་ལྔ་ཡོད་པའི་ནང་ནས་འཇམ་དབྱངས་མི་བསྐྱོད་རྡོ་རྗེ་གཙོ་བོ་ལ་བྱས་པ་གཅིག་གིས་ཨ་ནི་དེ་བཞིན་གཤེགས་པ་རིགས་ལྔ། ཨ་ནི་སྤྱན་མ་ལ་སོགས་པའི་ཡུམ་བཞི། འོ་ད་དེ་ནས་གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་ཨ་ནི་རྡོ་རྗེ་མ་དྲུག། འོ་དེ་ག་རེ་ཟེར་ན་གཟུགས་རྡོ་རྗེ། སྒྲ་རྡོ་རྗེ། དྲི་རྡོ་རྗེ། རོ་རྡོ་རྗེ་བྱས། གཟུགས་སྒྲ་དྲི་རོ་བྱས། དེའི་སྒང་ལ་རེག་བྱ་གི་རྒྱབ། དེའི་སྒང་ལ་ཡ་ཨ་ནི་ཡུལ་ཆོས་ཁམས་ཀྱི་རྒྱབ་བྱས་ཆོས་དབྱིངས་རྡོ་རྗེ་མ་སྟེ་ཨ་ནི་རྡོ་རྗེ་མ་དྲུག། རྡོ་རྗེ་མ་དྲུག་པོ་དེ་དང་ཨ་ནི་ཡབ་ཡུམ་ཕན་ཚུན་སྦྱོར་བའི་བྱང་ཆུབ་སེམས་དཔའ་སྐྱེ་མཆེད་དྲུག་གི་རྣམ་དག་འདི་བྱང་ཆུབ་སེམས་དཔའ་དྲུག་ཡང་ཡིན་གྱི་རེད། ས་ཡི་སྙིང་པོ་ལ་སོགས་པ་བྱང་ཆུབ་སེམས་དཔའ་དྲུག་ཡབ་ཡུམ་ཡབ་ཡུམ་ཡབ་ཡུམ་བྱས་ཏེ་འོ་ཐུགས་སུ་ཡོད་རེད། ཨ་ནི་ཁྲོ་བོ་བཞི་སྒོ་བཞི་ལ་ཡ་ཨ་ནི། འོ། ད་གཤིན་རྗེ་གཤེད་དང་ཤེས་རབ་མཐར་བྱེད་དང་པདྨ་མཐར་བྱེད་དང་ཨ་ནི་བདུད་རྩི་འཁྱིལ་བ་སྟེ་ཨ་ནི་སྒོ་བཞི་ཁྲོ་བོ་བཞི། འོ་དེ་འདྲ་བ་དེ་ཨ་ནི་ཡབ་ཡུམ་ཟུང་ཟུང་ཟུང་ལ་སྦྱར་བའི་ཨ་ནི་19་ཡོད་ཡིན་པ་རེད། འོ་དེ་འདྲ་བ་དེ་ལ་ཨ་ནི་གསང་འདུས་འཇམ་རྡོར་ལྷ་19། འོ་ད་འདུག་ཟེར་བའི་གང་ལྟར་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་ཨ་ནི་ག་རེ་ཟེར་དགོས་རེད་ད། བདུད་བཞི། ཡན་ལག་ཏུ་མ་སྦྱར་བ་བྱས་ད་ལན་ཁྲོ་བོ་བཞི་པོ་དེ་བདུད་བཞི་ཕྲ་རགས་འཇོམས་བྱེད་ལ་སྦྱར་ན་ཏག་ཏག་བྱེད་ཀྱི་འདུག་བ། འོ། ཅིག་གསང་འདུས་འཇམ་དཔལ་རྡོ་རྗེ་འདིའི་ཐོག་ལ་ཡ་ད་ཅིག་ང་རང་ཚོས་གལ་ཆེ་ཆུང་འདྲ་བོ་ག་འདྲ་ཡིན་ན་བསམ་པའི་དོ་སྣང་འདྲ་བོ་ཅིག་བྱས་པའི་དབང་དུ་བཏང་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཐུགས་དམ་གྱི་རྟེན་གྱི་གཙོ་བོ་དེ་གསང་འདུས་འཇམ་རྡོར་ཡིན་པ་རེད། ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་ནས་ཐ་སྙད་ལ་དེ་འདྲ་བཏགས་པ་རེད། གསང་འདུས་འཇམ་རྡོར་ཡིན་པ་རེད། ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཇོ་བོ་རྗེ་དུ་ཆིབས་བསྒྱུར་གནང་ཡིན་དུས་ཐུགས་དམ་གྱི་རྟེན་ཨ་ནི་གསང་འདུས་འཇམ་རྡོར་དེ་ཡང་ཨ་ནི་བསྣམས་བསྡད་ཡོད་ཡིན་པ་རེད། དེང་སང་བྱང་རྭ་སྒྲེང་ལ་ཡོད་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཇོ་བོ་རྗེ་གིས་ཡང་གསང་འདུས་འཇམ་རྡོར་དེ་ཞེ་དྲག་གི་རྩ་ཆེན་པོ་ཅིག་བརྩི་གནང་ཐུགས་སུ་ཡིན་པ་རེད། ཨ་ནི་རི་བོ་དགེ་ལུགས་པ་ལ་ཆ་བཞག་ཡིན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསང་འདུས་འཇམ་རྡོར་གྱི་ཆོ་ག་ཡོད་ཡིན་པ་རེད། རྒྱལ་ཚབ་རྗེ་གི་གསང་འདུས་འཇམ་རྡོར་གྱི་ཆོ་ག་ཡོད་ཡིན་པ་རེད། འོ་དེ་ནས་མཁས་གྲུབ་རྗེ་གི་དེའི་སྐོར་དེ་གསང་འདུས་འཇམ་རྡོར་སྐོར་ལ་མ་དེ་ཡོད་ཡིན་པ་རེད། ཆོས་ཚན་ཡོད་ཡིན་པ་རེད། ཨ་ནི་ད་གཙོ་བོ་ཨ་ནི་ད་ལྟ་ང་རང་ཚོ་གི་མར་འདུག་ཅིག་འདོན་ཡ་དང་དེའི་སྐོར་དེ་ག་འདྲ་ཅིག་རེད་ཞེས་པ་ཡིན་ན། རྒྱལ་ཚབ་རིན་པོ་ཆེ་གི་གསུང་ཨ་ནི་གསང་འདུས་ཀྱི་འཇམ་རྡོར་གྱི་འོ་དེའི་ཆོ་ག་དེ་དང་། ཨ་ནི་ཕུར་ལྕོག་ངག་དབང་བྱམས་པའི་གསུང་ཨ་ནི་གསང་འདུས་འཇམ་རྡོར་གྱི་བདག་མདུན་བུམ་གསུམ་དབང་ཆོག་དང་བཅས་པ། ཨ་ནི་བསྐྱེད་རིམ་རྫོགས་རིམ་དང་བཅས་པ། འོ་ད་དེའི་ཐོག་དེ་ནས་ཨ་ནི་ད་གསང་འདུས་འཇམ་རྡོར་གྱི་དབང་གི་སྒྲུབ་པ་དེ་གི་དེ་མར་འདུག་བྱས་ད་མ་ཆད་པ་བྱས་བྱས་ཡོད་དེ་འགྲོ་སྟངས་དེ་འདྲ་ཅིག་ཡིན་པ་རེད། ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། སྤྱི་ལོ་1977་གྱི་ལོར་ལ་ཡ་ཨ་ནི་དགའ་ལྡན་ད་ལྟ་མི་དབང་སྐོར་དུ་དགའ་ལྡན་ལ་ཡ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་ཞལ་སྔ་ནས་ཨ་ནི་གསང་འདུས་འཇམ་རྡོར་གསང་འདུས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་བ་ཅིག་རེད། འོ་ད་ཞུ་ཡ་དེ་དུས་ཞུས་པ་རེད། 77གྱི་ལོ་ལ་ཞུས་པ་རེད། ད་དེ་འདྲའི་བྱས་ནས་ཨ་ནི་དེའི་རྗེས་ལ་ཡ་ཅིག་ད་གསང་འདུས་འཇམ་རྡོར་ཟེར་མཁན་དེ་རྩ་ཆེན་པོ་ཅིག་ཡིན་པ་འཇམ་དཔལ་དབྱངས། འོ་ཨ་ནི་གསང་འདུས་འཇིག་རྟེན་དབང་ཕྱུག་ཞུ་ཡ་དེ་སྤྱན་རས་གཟིགས་དེ་འདྲ་དེ་འདྲ་ཡིན་དུས་དེ་ལ་བག་ཆགས་ཁྱད་པར་ཅིག་འཇོག་ཡག་གི་དོན་དག་ལ་བསྙེན་པ་སྔོན་དུ་སོང་སྦྱིན་སྲེག་བཅས་པ་བྱས། འོ་ད་དེ་འདྲ་ཅིག་བྱས་རྗེས་ད་ལྟ་མར་འདུག་ཅིག་འདོན་ཡག་གི་ཆ་རྐྱེན་ལུགས་དེ་འོ་ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་ཅིག་རྒྱ་གར་ལུང་པ་འདྲ་པོ་ཅིག་ལ་ཡ་འདུག་སེ་ཕར་གནས་སྐོར་ཕྱིན་པ་ཡིན་ན། གསང་འདུས་མི་བསྐྱོད་རྡོ་རྗེ་སྐུ་མཇལ་དཀོན་པོ་རེད། གསང་འདུས་འཇམ་རྡོར་གྱི་སྐུ་འབེལ་པོ་ཞེ་དྲག་རེད། འོ། གཅིག་བྱས་ན་རྡོ་རྗེ་གདན་ལ་ཡང་གསང་འདུས་འཇམ་རྡོར་གྱི་སྐུ་ཕལ་ཆེར་ཡོད་རེད། འོ། ད་དེ་ནས་ནཱ་ལེནྡྲ་དེ་པ་ལ་ཡང་གསང་འདུས་འཇམ་རྡོར་གྱི་སྐུ་ཕལ་ཆེར་ཡོད་རེད། ཕལ་ཆེར་ཡོད་རེད། ད་ང་རང་གི་གསལ་པོ་བྱས་ནས་དྲན་ཡ་དེ་ག་རེ་འདུག་ཟེར་ན། སན་ཅི་ཟེར་ནས། འོ། ཆོས་རྒྱལ་མྱ་ངན་མེད་པའི་ཞིང་གཤེགས་པའི་མཆོད་རྟེན་ཅིག་འདུག་བ། སན་ཅི་ཟེར་ནས་དེང་སང་གནས་སྐོར་འགྲོ་ས་སྐད་གྲགས་ཆེ་བ་ཅིག་རེད། འོ་དེའི་འགྲེམས་སྟོན་ཁང་དེ་ནང་ལ་ཡང་འཇམ་དཔལ་དབྱངས་དེ་འདྲ་ཅིག་འདུག་ཡིན་ན་ཡང་ཡབ་ཡུམ་ཞལ་སྦྱོར་མ་རེད། ཡབ་རྐྱང་རེད། ངས་དང་པོ་དེ་ད་རྒྱུད་སྡེ་འོག་མ་གཅིག་གི་ལྷ་ཅིག་ཡིན་པ་རེད་བསམ་གྱི་ཡོད། རྗེས་མ་བྱས་པའི་སྒང་ལ་འདི་གསང་འདུས་འཇམ་རྡོར་རེད་འདུག་བ། ད་ཨ་མེ་རི་ཀའི་གི་ད་ལྟ་འདི་མེ་ཊ་པོ་ལོ་གི་འགྲེམས་སྟོན་ཁང་ལ་གསང་འདུས་འཇམ་རྡོར་གཉིས་གསུམ་ཅིག་འདུག་བ། རྡོ་སྐུ། འོ་ད་དེ་ནས་ཨ་མེ་རི་ཀའི་གི་ཡང་ག་རེ་ཅིག་རེད། སྒེར་པ་ཅིག་རེད། འགྲེམས་སྟོན་ཅིག་ཡོད་རེད། དེའི་ནང་ལ་ཡང་གསང་འདུས་འཇམ་རྡོར་འདུག་བ། འོ། ད་དེ་ནས་ད་ལྟ་འདི་ག་རེ་ཡིན་གོ། ཨུ་རུ་སུ་གི་སེན་པི་ཊར་སྦག་གི་ག་རེ་ཡིན་གོ། ཨེ་མི་ཏཱཇ་ཟེར་ཡ་གི། འོ་དེའི་རྒྱ་གར་གི་ཨ་ནི་འགྲེམས་སྟོན་ཁང་དེའི་ནང་ལ་ཡང་གསང་འདུས་འཇམ་རྡོར་འདུག་བ། འོ་དེ་ཚོ་གང་ག་ད་ཡབ་རྐྱང་རེད། ཡབ་ཡུམ་ཞལ་སྦྱོར་མ་རེད། འོ་ད་ལྟ་ཞལ་གསུམ་ཕྱག་དྲུག་རེད། འོ་གསང་འདུས་འཇམ་རྡོར་དེ་ཚོ་ལ་འདུག་སེ་བལྟས་པ་ཡིན་ན། སྔར་རྒྱ་གར་འཕགས་པའི་ཡུལ་ལ་གསང་འདུས་འཇམ་རྡོར་ཉམས་སུ་ལེན་མཁན་གྱི་རྣལ་འབྱོར་པ་ཞེ་དྲག་རྒྱ་ཆེན་པོ་དར་བ་ཡིན་པ་ཅིག་དེ་སྐུ་དེ་ཚོས་མཚོན་ཐུབ་ཀྱི་འདུག་ཟེར་ནས་བསམ་གྱི་ཡོད། འོ་ད་དེ་འདྲས་ཀྱི་ཐོག་ནས་བྱས་ནས་ཨ་ནི་གསང་འདུས་འཇམ་རྡོར་དེ་རྩ་ཆེན་པོ་ཡིན་པ། སྔར་རྒྱལ་བ་འཕགས་པའི་ཡུལ་ལ་དར་སྲོལ་ཆེན་པོ་བྱུང་བ་ཡིན་པ། འོ་ཡང་ཁོ་རང་ལ་ཡ་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསང་བ་འདུས་པ་དང་མ་འདྲ་བ་གི་ཅིག་མ་རྒྱུད་ནས་བཤད་བཞག་པའི་གི་ཡང་ཅིག་ཐིག་ལེའི་རྣལ་འབྱོར་གྱི་རིམ་པ་དེ་འདྲའི་ཏོག་ཏོག་ཙམ་གྱི་ཟབ་ཁྱད་ཅིག་དེའི་ནང་ལ་ཡོད་བསྡད་པ། འོ་ཨ་ནི་མངོན་བྱང་ལྔ་ཡི་སྒོ་ནས་བསྐྱེད་ཚུལ་དེ་ཡང་ཨ་ནི་ཅིག་མ་རྒྱུད་དང་ཆ་འདྲ་བ་ཅིག་ཡོད་བསྡད་པ། འོ་དེ་འདྲ་དེ་འདྲའི་གི་ཐོག་ནས་ཡང་གནད་ཟབ་མོའི་རྫོགས་རིམ་ལ་ཐིག་ལེ་བཞི་གི་རྣལ་འབྱོར་ཟེར་ཡ་ཅིག་ཡོད་རེད། འོ་དེ་འདྲ་དེ་འདྲའི་གི་ཐོག་ནས་ཁོ་རང་ལ་ཐུན་མོང་མ་ཡིན་པའི་ཟབ་ཁྱད་ཅིག་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཡིན་པ་རེད། འོ་ད་དེ་ལྟ་བུའི་ཅིག་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཐུགས་དམ་གྱི་རྟེན་ཡིན་པ། སྔར་རྒྱ་གར་འཕགས་པའི་ཡུལ་དར་སྲོལ་ཆེན་པོ་ཡོད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་རྣམས་ཀྱིས་དེའི་ཐོག་ལ་ཡང་ཨ་ནི་ཅིག་ཡིག་འཇོག་མཛད་ཡོད་པ། ཡི་གེ་དཔེ་ཆ་འདོན་ཡག་གི་ཆོ་ག་མཛད་ཡོད་པ། བསྐྱེད་རིམ་རྫོགས་རིམ་དང་བཅས་པ་ཡོད་བསྡད་པ། འོ་ད་དེ་ད་ལན་འདི་ཨ་ནི་ད་དབང་གི་རིམ་པ་དེ་ཨ་ནི་མ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ལེགས་པར་གསལ་བཏབ་ནས་ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ད་སྤྱིར་བཏང་གི་དབང་གི་འགྲོ་སྟངས་ཀྱི་རིམ་པ་དེ་ཁ་སང་ཁེ་ཉིན་ཀ་བཤད་བསྡད་པ་ད་ག་རང་རེད། ད་ཡང་བསྐྱར་ཡང་བསྐྱར་གསལ་བཤད་རྒྱབ་བསྡད་མི་དགོས་པ་བྱས། དེ་རིང་སྟབས་བདེ་པོ་སྟབས་བདེ་པོ་བྱས་མ་ཨ་ནི་ཕུལ་ཆོག་པ་ཞུ་གི་ཡིན། མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར་དུ་ཨ་ནི་རྦད་དེ་འགན་ལེན་ཆེན་པོ་ཨ་ནི་ལྷག་བསམ། ཨ་ནི་སྙིང་རྗེ་ལྷག་བསམ་དང་བྱམས་པ་ལྷག་བསམ་ཐུན་མོང་མ་ཡིན་པ་ཅིག་སྔགས་ལུགས་ཐུན་མོང་མ་ཡིན་པའི་ལྷག་བསམ་ཅིག་ཡོད་པའི་དེ་བསྡད་པའི་ཐོག་ནས་ཨ་ནི་སྔགས་ལ་མོས་པ་ཅིག་ཡིན། འོ་དེ་ལྟ་བུའི་བསམ་བློ་གཉིས་པོ་དེ་བློ་ཡུལ་ལ་འཆར་བའི་ཐོག་ནས་ཨ་ནི་དྲི་བ་ལ་ཀྱེ་ཁྱོད་སུ་ཡིན་ཅི་ལ་དགའ་ཞེས་པ་དྲི་བ་འདི་ལ་ཨ་ནི་ལན་བཏབ་པ་འདི་ཡི་རྗེས་ཟློས་མཛོད། ཐམས་ཅད་རྣལ་འབྱོར་པའི་སེམས་བསྐྱེད་ཡ། ད་གང་ལྟར། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་གསུང་གི་འདུག་ག། ཀུན་རྫོབ་བདེན་གཉིས་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་ལུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་དེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་གོ་རྒྱུ་ཆེན་པོ་ཞེ་པོ་ཅིག། བྱ་ངང་པ་ལྟ་བུ་ཅིག་རྒྱ་མཚོ་བརྒལ་ནས་ཨ་ནི་ཤར་ཕྱོགས་ནས་བྱང་ཕྱོགས། ཨ་ནི་ནུབ་ཕྱོགས་ནས་ལྷོ་ཕྱོགས། འོ་དེ་འདྲ་དེ་འདྲ་བྱས་ནས་ཕར་བཅད་ནས་འགྲོ་དགོས་ཡ་ཅིག་ཡིན་ན། གཤོག་པ་ཡ་གཅིག་གིས་བར་སྣང་ལ་ལྡིང་ཟེར་ཡ་ཅིག་ཡོད་མ་རེད་པ། འོ་ད་གཤོག་པ་གཉིས་ཨ་ནི་བརྐྱངས་པའི་སྒོ་ནས་ཨ་ནི་རྒྱ་མཚོ་བཅད་ནས་འགྲོ་དགོས་པ་རེད་པ། དཔེ་དེ་ནང་བཞིན་ང་ཚོ་འཁོར་བ་ལས་བཅད་ནས་འཁོར་བ་ལས་བརྒལ་ནས་ཨ་ནི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐར་པ་མི་གནས་པའི་མྱང་འདས་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ངང་པའི་རྒྱལ་པོ་དང་འདྲ་བ། ཨ་ནི་གཤོག་པ་གཉིས་དང་འདྲ་བའི་ཨ་ནི་ཐབས་ཀྱི་ཆ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ཐབས་དང་བཅས་པ། འོ་ད་ཅིག་ག་རེ་ཟེར་སྦྱིན་སོགས་ཐབས་ཀྱི་ཆ་དང་བཅས་པ། འོ་ད་དེ་ནས་ཤེས་རབ་ཀྱི་ཉམས་ལེན་ཡུལ་སྟོང་པ་ཉིད་དེ་རྟོགས་པའི་ཡུལ་ཅན་ཁྱད་པར་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་འདྲའི་ཅིག་གི་ཐབས་ཤེས་ཀྱི་བློ་ཐུན་མོང་མ་ཡིན་པ། སྔགས་བླ་མེད་ཐུན་མོང་མ་ཡིན་པའི་ཨ་ནི་གནད་དང་འབྲེལ་བའི་གི་ཨ་ནི་ཐབས་ཤེས་ཀྱི་ཉམས་ལེན་གཉིས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འཁོར་བའི་རྒྱ་མཚོའི་ཕ་རོལ་ནས་བརྒལ་ནས་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཡ་ཅིག་ཆགས་བསྡད་འདུག་པ། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ། འོ་དེ་གཉིས་གཉིས་པོ་དེ་ད་ཉམས་ལེན་གྱི་སྙིང་པོ་ལ་ཆགས་དགོས་ཀྱི་ཡོད་པ་དེ་གནད་འགག་དེ་རེད་པ། ཡ་གཅིག་བལྟས་པ་ཡིན་ན་ཡང་ད་ལྟ་བར་དུ་ང་རང་ཚོ་ལ་ཡང་ཅིག་འཁོར་བའི་གནས་ལ་ཡང་འཁྱམས་བཅུག་མཁན། རང་ལ་རང་དབང་རྩ་བ་ཉིད་ནས་མེད་བསྡད་མཁན། སྡུག་པོ་བཏང་མཁན་དེ་ཕྱི་ལོགས་ལ་མ་ཡིན་པ། སྡུག་པོ་བཏང་མཁན་དེ་ནང་ལོགས་ལ་ཡོད་བསྡད་པ། འོ་དེ་སྡུག་པོ་བཏང་མཁན་དེ་སུ་རེད་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདག་ཏུ་འཛིན་པའི་བདག་འཛིན་གཉིས་ཡིན་པ་རེད། འོ་ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་ལ་བྱང་ཆུབ་ཀྱི་སེམས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ད་དེ་ལས་ལྷག་པ་ཅིག་གིས་གཞན་དག་གཞན་ཅིག་གིས་ཨ་ནི་ཁོ་མགོ་འཇོམས་ཐུབ་ཡ་ཅིག་མེད་དེ་ནས་ཅིག། འོ་ད་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁོ་ནའི་ཐོག་ནས་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱ་ཡ་ཅིག་གིས་སྤང་ཐུབ་ཡ་ཅིག་གི་གཉེན་པོ་དེ་འདྲའི་ཅིག་དེ་ཁོ་ན་ཡིན་པ་རེད། དེ་རེད་མ་གཏོགས་གཅིག་གིས་བྱང་ཆུབ་ཀྱི་སེམས་དང་བདག་མེད་རྟོགས་པའི་ཤེས་རབ་གཉིས་ཀྱིས་དེ་ཕར་བཞག་ནས་རང་གཅེས་འཛིན་གྱི་གཉེན་པོ་དང་བདག་འཛིན་གྱི་གཉེན་པོ་ཟེར་མཁན་དེ་གི་ཐབས་གཞན་ཞིག་གིས་ཨ་ནི་ཁོ་གཉིས་མགོ་འཇོམས་ཐུབ་ཡ་ཅིག་རྩ་བ་ཉིད་ནས་མེད་ཡིན་པ་རེད། དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་ཡིན་ན་ཡང་རང་ལ་ལྟོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དང་སྟོང་ཉིད་རྟོགས་པའི་ཉམས་ལེན་དེ་རང་གཅེས་འཛིན་གྱི་འབུར་འཇོམས་བཏང་ཡ། བདག་འཛིན་འབུར་འཇོམས་བཏང་ཡ་ཅིག་ལ་ངེས་པ་ཅན་དུ་དགོས་ཡ་གི་མེད་ཐབས་མེད་པའི་གི་ཉམས་ལེན་གྱི་སྙིང་པོ་ཅིག་ཡིན་པ་དེ་ཡང་དེ་ནས་བལྟས་ན་ཡང་ཧ་གོ་ཐུབ་ཡ་ཅིག་ཡིན་པ་རེད། བྱང་ཆུབ་སེམས་གཉིས་པོ་དེ་ཁ་སང་ཁེ་ཉིན་འགྲེལ་བཤད་བརྒྱབ་པ་རེད། འོ་དེ་ལྟ་བུ་ཅིག་གི་ཟླ་བ་རྡོ་རྗེ་བསྣམས་པ་རང་ཉིད་འཇམ་དཔལ་རྡོ་རྗེ་ཁ་སང་རྣམ་སྣང་ལྗང་མདོག་ཏུ་གསལ་བསྡད་པ་སྐུ་མདོག་དཀར་པོ་དེ་ཡིས་ཨ་ནི། ཐུགས་ཀ་ལ་ཡང་ཟླ་བ་རྡོ་རྗེ་བསྣམས་པ་དེ་ལྟ་བུ་ཅིག་བསྒོམ་བྱས་བྱང་ཆུབ་ཀྱི་སེམས་གཉིས་ཁྱེད་རང་ཚོ་བསྒོམ་ཨ། སྤྱོད་འཇུག་གི་ཚིག་གི་ནང་ལ། རྒྱལ་བ་བཞིན་དུ་ཆུ་ཤིང་བཞིན་དུ་ནི། འབྲས་བུ་བཅས་པས་ཡོངས་སུ་ཟད་པར་འགྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་བཏབ་པ་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་ནས། འོ་ད། བྱང་ཆུབ་ཀྱི་སེམས་ཀྱི་བློ་ཡིས་ཟིན་པའི་དགེ་བ་ཅིག་ཡོད་པ་ཡིན་ན། འོ་དེའི་དགེ་བ་དེ་ཨ་ནི། དུས་ནམ་དུ་ཡང་ཨ་ནི་དགེ་བ་གི་འབྲས་བུ་དེ་ཟད་ཡ་མེད་དེ་ནས་འཕེལ་ཡོང་ཡ་ཅིག་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་ཨ་ནི་དེའི་འབྲས་བུ་དེ་ཟད་ཡ་མེད་བསྡད་པ་ཅིག་འོ་དེ་འདྲ་རེད་ཟེར་ནས་ཕན་ཡོན་དཔག་ཏུ་མེད་པ་ཅིག་གསུང་གི་འདུག་བ། རེད་ཡང་རེད་བ། འོ། ད་ལྟ་འདི་བློ་གྲོས་རྒྱ་མཚོས་ཞུས་པའི་མདོ་གི་ཚིག་ཅིག་ཡིན་པ་ཡོད་བསམ་བྱུང་། འོ། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་རྒྱུར་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། དཔེར་ན་རྒྱ་མཚོ་ཆེན་པོའི་ནང་ཆུ་ཐིགས་པ་གཅིག་ལྷུང་སོང་ན། རྒྱ་མཚོ་དེ་མ་སྐམ་བར་དུ་ཆུའི་ཐིགས་པ་དེ་སྐམ་གི་མ་རེད་བ། དཔེ་དེ་ནང་བཞིན་བྱས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དགེ་བ་གཅིག་བསྐྲུན་བཞག་ཡོད་པ་ཡིན་ན། དེ་འདྲ་བའི་དགེ་བ་དེ་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་ཨེ་ནི་ཟད་ཀྱི་མ་རེད། འོ་དེ་འདྲ་ཟེར་ནས་མདོ་ཡི་སྐབས་ལ་དེ་འདྲ་གསུང་གི་འདུག་བ། འོ་དེ་ཡིན་དུས་ད་ཕན་ཡོན་དཔག་ཏུ་མེད་པ་ཡོད་བསྡད་པ་ཅིག་གི་དགེ་བ་རླབས་ཆེན་ཅིག་ཡོད་བསྡད་པ་ཅིག་འོ་ད་དེ་འདྲ་ཅིག་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཐོབ་པར་བྱ། དེའི་ཆེད་དུ་ཨེ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་རྒྱལ་སྲས་ཀྱི་སྤྱོད་པ་གཞན་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་རང་རྒྱུད་ཁ་ས་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་ཚུལ་བཞིན་དུ་བསླབ་སྙམ་པ་དང་བཅས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛོད། ལྟོ་གོས་གཏམ་ཡོངས་སུ་རྫོགས་པ་སེམས་ཅན་གཞན་གྱི་དྲིན་ལ་བརྟེན་ནས་ཡོང་བསྡད་ཡ། སྐྱེ་བ་ཕྱི་མ་ལ་ཆ་བཞག་པ་ཡིན་ན་ཡང་མངོན་མཐོ་ལྷ་ཡི་དང་མིའི་གོ་འཕང་ཐོབ་ཟེར་མཁན་དེ་ཡང་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཐོབ་དགོས་པ་རེད། དེ་འདྲའི་བསོད་ནམས་དེ་ཡང་གསོག་ས་དེ་ཡང་སེམས་ཅན་གཞན་གྱི་དྲིན་ལ་བརྟེན་ནས་བསགས་པ་ལ་བརྟེན་ནས་ཡོང་བསྡད་ཡ། འོ་ད་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཡ་གི་དེ་འདྲའི་ཅིག་གོ་འཕང་སྒྲུབ་ཡ་གི་ཐར་པའི་གི་ཨ་ནི་ཅིག་དེ་འདྲའི་གི་བདེན་བཞི་བླང་དོར་ཡིན་ན་རེད། འོ་དེ་འཇུག་ལྡོག་གི་རིམ་པ་དེ་གས་དེ་ཡང་སེམས་ཅན་གཞན་ལ་ལྟོས་ནས་ཨ་ནི་བདེན་བཞི་བླང་དོར་གྱི་འཇུག་ལྡོག་ལ་བསླབ་དགོས་ཡ། ཨ་ནི་ལྷག་དོན་དེ་བས་ཀྱང་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་ཟེར་ཡ་དེ་སེམས་ཅན་གཞན་མེད་ན་ཡོང་ཐབས་ཁོ་རང་མེད་བསྡད་པ། འོ་དེ་འདྲ་ཅིག་ཡིན་དུས། མདོར་སྙིང་པོ་བསྡུས་ན། སྐྱེ་བ་ཕྱི་མ་མངོན་མཐོ་ནས་བཟུང་སྟེ་མཐར་ཐུག་ངེས་ལེགས་བྱང་ཆུབ་ཀྱི་སངས་རྒྱས་ཀྱི་གོ་འཕང་བར་གྱི་ཡོངས་སུ་རྫོགས་པའི་ལེགས་པའི་ཡོན་ཏན་ཐམས་ཅད་སེམས་ཅན་གཞན་གྱི་དྲིན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་གཞན་དག་ཕར་བཞག་ནས་མཐར་མངོན་པར་རྫོགས་པ་སངས་རྒྱས་ནས་ཀྱང་ཨ་ནི། འཕྲིན་ལས་27གྱིས་མཚོན་པའི་འོ་དེ་འདྲའི་གི་སངས་རྒྱས་ཀྱི་མཛད་པ་འོ་དེ་གའི་དེ་ཡོངས་སུ་རྫོགས་པ་ཡང་སེམས་ཅན་གཞན་གྱི་དྲིན་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡ་ཅིག་འོ་སེམས་ཅན་གཞན་ཟེར་མཁན་ཅིག་མེད་པ་འཕྲིན་ལས་27གནང་ས་ཅིག་མི་འདུག་བ། འོ་ལམ་གྱི་རྟེན་ལ་འགོད་པ་ནས་ལམ་གྱི་འབྲས་བུ་ལ་འགོད་པའི་བར་གྱི་འཕྲིན་ལས་27དེ་གའི་དེ་ཡང་སེམས་ཅན་གཞན་ཟེར་མཁན་ཅིག་གི་དྲིན་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡ་ཅིག་འོ་ད་དེ་འདྲའི་ཅིག་གི་སེམས་ཅན་གཞན་གྱི་དྲིན་དྲན་པའི་ཐོག་ནས་ཨ་ནི། བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅི་ནས་ཀྱང་ཐོབ་པར་བྱ། དེ་ངས་ང་གཅིག་པུས་བྱ་བསམ་པ་ཅིག་གིས། ད་ལྟ་བཟང་སྤྱོད་སྨོན་ལམ་ནང་གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པས་བྱང་ཆུབ་སངས་རྒྱས་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། འོ་དེ་ཚིག་དེ་ཚོ་ནུས་པ་ཆེན་པོ་འདུག་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། ཨ་ནི་དངོས་གནས་དྲང་གནས་ད་ཁོ་ཚོའི་སྐུ་གསུང་ཐུགས་ཀྱི་མཛད་པ་ཟེར་མཁན་དེ་ང་ཚོའི་བློ་ཡུལ་ལས་འདས་པ་ཅིག་རེད་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། ད་ཡོངས་སུ་རྫོགས་པ་ངས་ཀྱིས་རྦད་དེ་ཉམས་སུ་ལེན་ནས་ང་རང་རང་གིས་ཉམས་སུ་ལེན་ནས་ཨོ། དུས་གསུམ་གྱི་སངས་རྒྱས་ཀྱི་མཛད་པ་གང་ག་ལོ་ངས་བྱེད་ཀྱི་ཡིན་ཟེར་གྱི་འོ་འདུག་ཟེར་འདུག་བ། བཟང་པོ་སྤྱོད་པས་བྱང་ཆུབ་སངས་རྒྱས་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། ཨོ་ད་དེ་འདྲའི་ཅིག་གི་སྙིང་སྟོབས་ཆེན་པོ་ལྷག་བསམ་གཞན་དང་མི་འདྲ་བ་ཅིག་འཁྱེར་བའི་ཐོག་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་པ་དང་སྡོམ་པ་བཟུང་དགོས་ཀྱི་ཡོད་ཡིན་པ་རེད། ཨོ། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སྲུང་། སོ་སོ་བརྟན་པོ་བདག་གིས་བསྲུང་། ཨོ་དགེ་བ་ཆོས་སྡུད་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཏེ་ཚུལ་ཁྲིམས་རྣམ་པ་གསུམ་ལ་བསླབ་ཀྱི་ཡིན། ཨོ་ད་དེ་ནས་དོན་དེ་དེའི་སྒང་ལ་ཡ་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཨ་ནི་རྣམ་དག་ཚུལ་བཞིན་དུ་ཨ་ནི་སྐྱབས་སུ་འགྲོ་གི་ཡིན། ཨོ་དེ་འདྲ་བའི་གི་དྲུག་པོ་དེ། རྣམ་སྣང་གི་དམ་ཚིག་དྲུག་ཡིན་པ་རེད། འོ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་ག་རེ་ཟེར་དེ་མགོ་དེ་འགྲོ་མ་སོང་། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སྲུང་། སོ་སོར་བརྟན་པོ་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་སྐུ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བསྲུང་ཟེར། གོ་དེ་ཚིག་དེ་འདོན་ཡོང་དུས་བསམ་བློ་དེ་ཅིག་འཁོར་ཡག་དེ་གལ་ཆེན་པོ་རེད། ད་དེ་ནས་མི་བསྐྱོད་པའི་དམ་ཚིག་དེ་ལ་རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཟེར་ནས་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་དཔེར་ན་རྡོ་རྗེ་སློབ་དཔོན་ལ་ཡང་མཎྜལ་ཉིན་ལན་གསུམ་མཚན་ལན་གསུམ་འབུལ་ཡ། རྡོ་རྗེ་སློབ་དཔོན་དུས་རྟག་ཏུ་ཨ་ནི་མི་འབྲལ་བར་བསྲུང་ཡ། ཨོ་དེ་འདྲ་བའི་དམ་ཚིག་བཞི་པོ་དེ་མི་བསྐྱོད་པའི་དམ་ཚིག་ཡིན་པ་རེད། དེ་ཡིན་དུས་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཟེར་མིན་པ་བྱས། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཟེར་ནས་ཁོ་རང་འབྲེལ་སྒྲ་མེད་པ་བྱས་ནས་འདོན་དགོས། ཨོ་འདུག་སེ་རེད། ཆེན་པོ་ཡི་ཟེར་ནས་རིན་འབྱུང་གི་དམ་ཚིག་དེ་ལ་ཨ་ནི་སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ནས་ཨ་ནི་སྦྱིན་པ་བཞི། ཟང་ཟིང་མི་འཇིགས་ཆོས་དང་བྱམས། ཟང་ཟིང་གི་སྦྱིན་པ། ཨ་ནི་མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། འོ་ཟང་ཟིང་མི་འཇིགས་ཆོས་དང་བྱམས། འོ་དེ་སྦྱིན་པ་རྣམ་པ་བཞི་ལ་ཡ་བརྩོན་ཡ། ད་དེ་ནས་པདྨའི་རིགས་མཆོག་ཆེན་ལ་ཨ་ནི་ག་རེ་ཟེར། ད་ལྟ་འདི་དེ་རེད་ཡིན་རྒྱུ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བསྲུང་བར་བགྱི། ཨ་ནི་ང་རང་ཚོ་ནམ་རྒྱུན་ཡང་འགའ་རེ་འགའ་རེ་ཕྱི་ནང་གསང་བ་ཐེག་པ་གསུམ་ཟེར་ནས་ལབ་བསྡད་མཁན་ཡོད་རེད། དེ་ཚིག་དེ་ནོར་བ་ཡིན་པ་རེད། ཕྱི་བྱ་སྤྱོད། གསང་བ་རྣལ་འབྱོར་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ནས་སྔགས་ཀྱི་སྐོར་དུ་བྱས། ཨ་ནི་མདོ་ཕྱོགས་ཀྱི་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་དང་ཐེག་ཆེན་གྱི་སྡེ་སྣོད་འོ་དེ་གི་དེ་ཨ་ནི་ཐོས་བསམ་ལ་ཡང་དུས་རྟག་ཏུ་བརྩོན་གྱི་ཡིན། ད་གང་ལྟར་ཉན་བསམ་སྒོམ་གསུམ་ལ་དུས་རྟག་ཏུ་བརྩོན་གྱི་ཡིན། འོ་དེ་བྱས་ནས་མདོ་སྔགས་ཀྱི་ཆོས་མ་ལུས་པ་གསུང་གི་ཡིན་ཟེར་དེ་ཡིན་པ་རེད། དེ་ལ་ཡང་ཨ་ནི་དཔལ་འོད་དཔག་མེད་ཀྱི་དམ་ཚིག་གསུམ་རེད། འོ། ཕྱི་བྱ་སྤྱོད། གསང་བ་རྣལ་འབྱོར་བླ་ན་མེད་པའི་རྒྱུད་གཉིས་བྱས། ཨ་ནི་དེའི་སྒང་ལ་ཡང་མདོ་ལམ་གྱི་ཐེག་པ་གསུམ་བྱས། འོ་དེ་གསུམ་པོ་དེ་ཡིན་པ་རེད། ད་དེ་ནས་ལས་ཀྱི་རིགས་མཆོག་ཆེན་པོ་དོན་ཡོད་གྲུབ་པའི་དམ་ཚིག་ལ་ཡང་ཨ་ནི་སྡོམ་པ་ཐམས་ཅད་ཅི་ནུས་སུ་བསྲུང་བ་དང་མཆོད་པའི་ལས་ཅི་ནུས་སུ་མཆོད་པ་ཟེར། འོ་འདུག་སེ་རེད། མཆོད་པའི་ལས་ཅི་ནུས་སུ་མཆོད་པ་ཟེར་ཡ་དེ་ང་རང་ཚོ་ད་ལྟའི་སྲོལ་དུ་ཡིན་ན་ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་དེ་མཆོད་པ་རྣམ་པ་བཞི་ལ་ཨ་ནི་བརྩོན་གྱི་ཡིན་ཟེར་ཅིག་རེད། ཨོ་ང་རང་ཚོ་མཆོད་པ་ཕུལ་ཡ་དེ་ལྷ་ལ་ཡ་ཅིག་དངོས་གནས་དྲང་གནས་ཅིག་གྲོད་ཁོག་ལྟོགས་ཟེར་མཁན་ལོ། ཞལ་སྐོམ་ཟེར་མཁན་ལོ། དེ་འདྲའི་ཅིག་གི་དོན་མཆོད་ཕུལ་སྐད་ཆ་མིན་པ་རེད། སོ་སོའི་ཐོབ་བྱའི་ལམ་གྱི་ཡོན་ཏན་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་གི་སྨིན་བྱེད་དང་རྣམ་པ་མཐུན་པའི་སྒོ་ནས་ཨ་ནི་མཆོད་པ་ཕུལ། ཨོ་བསྐྱེད་རིམ་སྨིན་བྱེད་ཨ་ནི་ཕྱི་ཡི་མཆོད་པ། རྫོགས་རིམ་སྒྱུ་ལུས་སྨིན་བྱེད་ནང་གི་མཆོད་པ། རྫོགས་རིམ་འོད་གསལ་སྨིན་བྱེད་ཨ་ནི་གསང་བའི་མཆོད་པ། ཨ་ནི་རྫོགས་རིམ་ཟུང་འཇུག་སྨིན་བྱེད་དེ་ལ་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་ནས། ཨོ་བསྐྱེད་རིམ་སྨིན་བྱེད། རྫོགས་རིམ་སྨིན་བྱེད་ཟེར་ནས་བསྐྱེད་རིམ་སྨིན་བྱེད་གཅིག་དང་རྫོགས་རིམ་སྨིན་བྱེད་གསུམ་འདུག་སེ་འདུག་པ། ཨོ་མཆོད་པའི་ལས་ཅི་ནུས་མཆོད་པ་ཟེར། ཨོ་འདུག་སེ་རེད། ད་དེ་འདྲའི་ཅིག་གིས་ཨ་ནི་རིགས་ལྔ་སོ་སོའི་དམ་ཚིག་19དང་། དངོས་སུ་སྨོས་པ་རིགས་ལྔ་སོ་སོའི་དམ་ཚིག་19དང་། ཨ་ནི་རིགས་ལྔ་སྤྱི་ཡི་དམ་ཚིག་རྩ་ལྟུང་14ལ་སོགས་པ་རྣམས་ཚུལ་བཞིན་དུ་བསྲུང་སྙམ་པ་དང་བཅས་པའི་སྒོ་ནས་སྔགས་སྡོམ་བསྲུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། ཚིག་དེ་ཚིག་འགྲེལ་འདི་འདྲ་འདི་འདྲ་ཞིག་རྒྱབ་ཡག་དེ་ངས་རྣམ་པ་ཚོ་ལ་ཡ་ཅིག་ཐུགས་ཕན་གསོས་པ་ཨེ་ཡོད་བསམ་ཞུ་གི་ཡོད། ག་རེ་རེད་ཟེར་ན་ཁྱེད་རང་ཚོ་ཚོགས་ཆེན་ཞལ་འདོན་གསུང་གི་རེད་པ། ཨོ་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་ཟེར་ནས་འདོན་གི་རེད་པ། དེ་འདོན་པའི་སྐབས་ལ་ད་ཚིག་འདི་འདི་ཁ་ཐུག་ལ་འདི་ལབ་གི། འདི་ཁ་ཐུག་ལ་དོན་དག་འདི་ཡིན། དེ་འདྲའི་བསམ་བློ་བཏང་ན་དེ་ནི་ཁོ་ཕན་ཐོགས་ཆེན་པོ་ཡོད་རེད། ཆུ་ཟེར་གྱི་ཡོད་ཡིན་པ་རེད། རྡོ་རྗེ་ཆུ་འཐུང་ཟེར་གྱི་ཡིན་པ་རེད། ཨོ་རྡོ་རྗེ་ཆུ་འཐུང་། རྡོ་རྗེ་ཟེར་མཁན་དེ། བཛྲ་ཨ་མྲྀ་ཏ་ཨུཏྤ་ལ་ཟེར་ན། རྡོ་རྗེ་བདུད་རྩིའི་ཆུ་འཐུང་ཟེར། རྡོ་རྗེ་ཆུ། རྡོ་རྗེ་ཟེར་ཡ་དེ་མི་མཐུན་ཕྱོགས་འཇོམས་པ་རེད། ཨ་ནི་རྡོ་རྗེ། མཐུན་པའི་ཕྱོགས་རྩི་སྨན་དང་འདྲ་ཡོད་ན་བདུད་རྩི། ཨོ་དེ་འདྲའི་ཆུ་འཐུང་ཡིན། ཨོ་དེ་འདྲའི་ཡིན་པ་རེད། ད་ཁོ་དེ་བསྒྱུར་དགོས་ཡ་ཟེར་གྱི་མི་འདུག་འདི་ནི་ཁྱོད་ཀྱི་དམྱལ་བའི་ཆུ། ཨ་ནི་མིག་དར་དེ་མར་བཀབ། ཨ་ནི་ཁྱེད་རྣམས་ཀྱི་མིག་ལ་ཇི་ལྟར་སྣང་ཟེར་དུས་བར་སྣང་ཁ་དོག་དེ་བཀག་ཙམ་ནང་བཞིན་གཟིགས་རོགས་གནང་། ཤེས་རབ་ཀྱི་ཉམས་ལེན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཤེས་རབ་ཀྱི་ཆ་ཟབ་པའི་ཆ་དེ་གི་མེ་རི་དེ་བྱས། ཨ་ནི་ཐབས་ཀྱི་ཆ། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དེ་འདྲའི་གི་ཡོན་ཏན་གྱི་ཆ་དེ་རྡོ་རྗེའི་ར་བ་དེ་བྱས། འོ་ད་དེ་ནས་ཅིག་འཁོར་བའི་འདམ་གྱི་སྐྱེ་འདམ་ནས་སྐྱེས་ན་ཡང་འདམ་གྱི་སྐྱོན་གྱིས་མ་གོས་པ་དེ་བཞིན་དུ། ཨ་ནི་ངེས་འབྱུང་མཚོན་པའི་ཨ་ནི་པདྨ་འདབ་མ་64པ་དེ་བྱས། གང་ལྟར་དེ་གིས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ཨ་ནི་ མེ་ར་རྡོ་ར་པེ་ར་གསུམ་དེ་གིས་མཚོན་ཐུབ་ཀྱི་ཡོད་པ་བྱས། ཨོ་དེའི་ནང་གི་ཨ་ནི་སྣ་ཚོགས་རྡོ་རྗེ་དེ་གིས་དཔེ་དོན་གྱི་འོད་གསལ་ཁ་སང་སྔོན་མ་ཡི་ཞུས་ཚར། དཔེ་དོན་གྱི་འོད་གསལ། ཨོ་རྟེན་འབྲེལ་12དག་པ་ཟེར་ན་ཡང་རེད། འཇིག་ཚོགས་ལ་ལྟ་བའི་རི་བོ་20བཅོམ་པ་ཟེར་ན་ཡང་རེད། ཨོ་འདུག་བྱས་ནས་ར་12པ་དང་ར་20པ་ཨོ་འདུག་སེ་རེད། ཨོ་དཔེ་དོན་གྱི་འོད་གསལ་མཚོན་པ་དེ་རེད། དེའི་སྒང་གི་གཞལ་ཡས་ཁང་དེ་བྱང་ཕྱོགས་སོ་བདུན་གྱི་བདག་ཉིད་ཅན་གྱི་ཨ་ནི་གཞལ་ཡས་ཁང་ཅིག་ཡིན་པ་རེད། ཨོ་དེ་གི་དག་མ་དག་གི་སྒྱུ་ལུས་མཚོན་པ་ཡིན་པ་རེད། ཨོ་ཐུན་མོང་ལམ་སྦྱངས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ཐུན་མོང་མ་ཡིན་པ་དཔེ་དོན་གྱི་འོད་གསལ་དང་དག་མ་དག་གི་སྒྱུ་ལུས་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ཟུང་འཇུག་ཨ་ནི་བདག་ཉིད་ཅན་དུ་གྲུབ་ཀྱི་རེད་ཟེར་ཡ་ཅིག་གིས་སྣ་ཚོགས་རྡོ་རྗེ་དང་གཞལ་ཡས་ཁང་དེ་གིས་མཚོན་གྱི་ཡོད་པ་བྱས། ད་འོ་ན་དེ་འདྲ་བ་གི་ཨ་ནི་ཟུང་འཇུག་གི་བདག་ཉིད་གྲུབ་རྒྱུ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ལ་ཡིན་དུས་ད་གིན་ངས་ཞུས་པའི་འཇམ་དཔལ་རྡོ་རྗེ་ལྷ་19རེད། ཕུང་པོ་ལྔ་རྣམ་པར་དག་པ་རྒྱལ་བ་རིགས་ལྔ། ས་ཆུ་མེ་རླུང་ཁམས་བཞི་རྣམ་པར་དག་པའི་སྤྱན་སོགས་ལྷ་མོ་བཞི། འོ། ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཡུལ་དྲུག་དག་པའི་ཨ་ནི་གཟུགས་རྡོ་རྗེ་མ་ལ་སོགས་པའི་རྡོ་རྗེ་མ་དྲུག། འོ་ད་དེ་ནས་ཕུང་པོའི་བདུད། འཆི་བདག་གི་བདུད། ལྷ་ཡི་བུའི་བདུད། ཉོན་མོངས་པའི་བདུད། བདུད་བཞི་རགས་པ་དེ་ཉོན་སྒྲིབ་རེད། བདུད་བཞི་ཕྲ་བ་དེ་ཤེས་སྒྲིབ་རེད། དེ་འདྲ་བའི་བདུད་བཞི་ཕྲ་རགས་བཅོམ་པའི་ཨ་ནི་ཁྲོ་བོ་བཞི། འོ་དེའི་བདག་ཉིད་ཅན་གྱི་ཨ་ནི་དཀྱིལ་འཁོར་དེ་གི་ཨ་ནི་མངོན་སུམ་དུ་མཇལ་སོང་སྙམ་པའི་ཨ་ནི་སྤྱན་ནི་མཛད་པར་ཞུ། མི་རྗེ་གཙོ་འདོན་བྱས་ནས་གསུང་གི་ཡོད་པའི་གནད་ཅིག་ཡིན་གྱི་རེད་པ། འོ་མི་བསྐྱོད་པ་ཡང་ད་ལྟ་ཆུ་དབང་བསྐུར་བའི་སྐབས་ལ་མི་བསྐྱོད་པ་ཆུ་ཡི་དབང་ལ་སློབ་མ་རྣམས་ཨ་ནི་མི་བསྐྱོད་པ་ཞལ་གསུམ་ཕྱག་དྲུག་འོ་འདུག་སེ་རེད། དང་པོ་གཉིས་ཀྱིས་རང་འདྲའི་ནཱ་ག་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཡས་གཉིས་ཨ་ནི་རྡོ་རྗེ་དང་རལ་གྲི། གཡོན་གཉིས་འཁོར་ལོ་དང་པདྨ་འཛིན་པ། འོ་ད་དེ་འདྲའི་ཅིག་གི་ཨ་ནི་ཡུམ་ཆེན་ཅིག་སྐུར་གྱུར་སོང་སྙམ་པའི་མོས་པ་མཛོད། གལ་ཆེན་པོ་ལ་ཅན་ཡིན་གྱི་རེད། གཅིག་བྱེད་དུས་ད་ཆོ་མེད་སྐད་ཆ་བཟོ་ཅིག་རེད། གསང་འདུས་འཇམ་རྡོར་གྱི་ལྷ་ཚོགས་དེ་ཚོ་ཨ་ནི་སྐུ་བྲིས་ཡིན་པ་དང་སྐུ་འདུག་སྒོམ་པའི་སྐབས་ལ་ཕྱག་དང་པོ་གཉིས་འདུག་སེ་ཡོད་བསྡད་པ་དེ་ཕྱག་ནང་ལ་ག་རེ་ཡོད་རེད་ཟེར་ཏེ་ད་དྲི་བ་གཅིག་རེད། ཕྱག་གཉིས་དེ་སྟོང་པ་རེད། དེ་ནང་ཕྱག་མཚན་ཡོད་མ་རེད། འདི་ཕྱག་མཚན་དེ་མེད་པའི་གི་དཔང་རྟགས་ག་རེ་ཡོད་རེད་ཟེར་ན་ད་ལྟའི་དེ་མི་བསྐྱོད་པ་སྒོམ་ཡོང་དུས་མི་བསྐྱོད་པ་གི་ཕྱག་མཚན་ལྟེ་བ་དེ་རྡོ་རྗེ་རེད་བ། དེ་ཡིན་དུས་རྡོ་རྗེ་དང་རལ་གྲི་ཟེར་ནས་ཕྱག་ལྷག་མ་གི་རྡོ་རྗེ་གཞི་ནས་ཟིན་གནང་གི་འདུག་བ། རྡོ་རྗེ་དང་རལ་གྲི་ཟེར། དེ་ཡིན་དུས་ཕྱག་མཚན་དང་པོ་གཉིས་དེ་ཕྱག་དང་པོ་གཉིས་དེ་སྟོང་པ་ཡིན་པ་དེ་རེད། དེ་འདྲ་ཡིན་དུས་གསང་འདུས་འཇམ་རྡོར་གྱི་ཕྱག་ལ་ཡི་སྟོང་པ་ཡིན་པ་རེད། ཕྱག་དང་པོ་གཉིས་ཀྱིས་འཁྱུད་པ་དེ་སྟོང་པ་ཡིན་པ་རེད། ཨ་ནི་ཐང་ཀ་འགའ་ཤས་འགའ་ཤས་ནང་ལ་གསང་འདུས་འཇམ་རྡོར་དེ་ལ་རྡོ་རྗེ་དྲིལ་བུ་ཅིག་ཡར་ཕུལ་བཞག་གི་འདུག་བ། བྲིས་བཞག་གི་འདུག་བ། དེ་ཚོ་ད་ཁུངས་སུ་གལ་མེད་པ་དེ་ད་ག་སེ་བྲིས་བཞག་པ་ཅིག་རེད། དེ་མ་གཏོགས་ཁུངས་རང་བྱས་པ་ཡིན་ན་སྟོང་པ་རེད། ད་ཕྱག་དང་པོ་གཉིས་དེ་རེད། ད་དེ་ནས་འོག་མ་གཉིས་ཀྱིས་པདྨ་དང་རིན་པོ་ཆེ་ཟེར་ནས་པདྨ་དང་རིན་པོ་ཆེ་འདུག་ཟེར་འདུག་བ། ད་ཁྱེད་ཨིན་ཏེ་རོ་ནི་གོ་དང་ཁར། བྱེད་ཡ་ཚང་མ་གཅིག་པ་ཡིན་པ་རེད། ཁོ་དབང་རྫས་འདྲ་མི་འདྲ་ག་འདྲ་ཡིན་ན་ཡང་བསམ་བཏང་ཡིན་ན་བདེ་སྟོང་གི་ཡེ་ཤེས་ཁྱད་པར་གྱི་རྒྱུད་ལ་སྐྱེས་བྱུང་བསམ་པ་ཅིག་གིས། འོ་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དེ་གི་ཡུལ་སྟོང་པ་ཉིད་ངེས་སོང་བསམ་པ་དེ་གཅིག་པོ་ཡིན་པ་རེད། འོ་དེ་མ་གཏོགས་ཁྱད་པར་མེད་ཡིན་པ་རེད། ཤེས་པར་གྱུར་པའི་ཆ་དེ་ལ། ད་བདག་མེད་འདུ་བྱེད་ཀྱི་ཆ་དེ་ལ་ཨ་ནི་ཁོ་མི་འདྲ་མི་འདྲ་ཡོད་པའི་ནང་ནས་ད་ལན་འདི་ཞེ་སྡང་གི་དྲི་མ་སྦྱང་བའི་ནུས་པ་བཞག་སོང་། ཨ་ནི་ག་རེ་ཡིན་གོ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མངོན་དུ་བྱེད་པའི་ནུས་པ་ཁྱད་པར་ཅིག་བཞག་སོང་སྙམ་པའི་ཨ་ནི་མོས་པ་བྱས། འོ་འདུག་སེ་ཡིན་པ་རེད། འདི་སློབ་དཔོན་ཀླུ་བྱང་གི་ཚིག་ཅིག་རེད། འོ། ཞེས་པའི་མིང་དེ་གོ་བ་ཙམ་གྱིས་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ། མ་འོངས་པ་ལ་མཚན་ངེས་པར་ཅན་འགྱུར་བའི་ནུས་པ་བཞག། ཨ་ནི་ཕུང་པོ་ལྔ་ཡི་ནང་ནས་ཁ་ས་ཉོན་མོངས་པ་ལྔ་ཡི་ནང་ནས་གཏི་མུག་གི་དྲི་མ་སྦྱངས། ཡེ་ཤེས་ལྔ་ཡི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་མངོན་དུ་བྱེད་པའི་ནུས་པ་ཁྱད་པར་ཅན་བཞག་སོང་སྙམ་པའི་མོས་པ་ཡང་མཛད་པར་ཞུ། ཨ་ནི་བསྐྱེད་རིམ་གྱི་གཞུང་བསྟན་པ་དེ་ལ་སྒྲུབ་ཐབས་ཀུན་བཟང་ཟེར་གྱི་ཡོད་ཡིན་པ་རེད། རྫོགས་རིམ་གྱི་གཞུང་བསྟན་པ་དེ་ལ་འཇམ་དཔལ་ཞལ་ལུང་ཞུ་གི་ཡོད་ཡིན་པ་རེད། སྒྲུབ་ཐབས་ཀུན་བཟང་གི་ནང་ལ་ཡ་ཨ་ནི་ཁོ་དོགས་སློང་དང་བཅས་པ་ཡོང་གི་འདུག་བ། སྒྲུབ་ཐབས་ཀུན་བཟང་ནང་ལ་ཡ་དོགས་སློང་ག་འདྲ་དོགས་སློང་བཅས་པའི་ལན་ག་འདྲ་ཞིག་ཡོད་རེད་བྱས་པ་ཡིན་ན། ལྷ་ཡི་སྐུ་འདི་འདྲས་ཅིག་གིས་ཐ་མལ་གྱི་སྣང་ཞེན་སེལ་ནས་བསྒོམས་པས་ཨ་ནི་ཉོན་མོངས་པའི་གཉེན་པོ་ག་འདྲ་ཞིག་འགྲོ་གི་རེད། འཁོར་བའི་གཉེན་པོ་ག་འདྲ་ཞིག་འགྲོ་གི་རེད་ཟེར། ད་དེ་དྲི་བ་དེ་དངོས་གནས་དྲང་གནས་ཀྱི་ཅིག་རྟོག་ལྡན་ལ་སྐྱེ་བའི་དྲི་བ་ཅིག་ཡིན་པ་རེད་བ། རེད་རེད་བ། འོ་ལྷ་བསྒོམས་ནས་ཉོན་མོངས་གཉེན་པོ་ག་འདྲ་ཞིག་འགྲོ་གི་རེད། ཉོན་མོངས་གཉེན་པོ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་དགོས་ཀྱི་རེད། ལྷ་སྐུ་བསྒོམས་ནས་ང་རྒྱལ་དང་སེར་སྣ་བསྒོམས་ནས་ཉོན་མོངས་པ་དང་ཤེས་སྒྲིབ་ཀྱི་གཉེན་པོ་ག་འདྲ་ཞིག་འགྲོ་གི་རེད་ཟེར་ཏེ་ད་དྲི་བ་དངོས་གནས་རེད་བ། འོ་ད་དེ་ལ་ཡ་ཨ་ནི། ཐ་མལ་རྣམ་རྟོག་རྒྱུན་ལས་གཞན་པ་ཡི། སྲིད་པའི་འཆིང་བ་ཅི་ཡང་ཡོད་མ་ཡིན། དེ་དག་རྣམ་པར་འགག་པར་འགྱུར་བའི་སེམས། འདི་ནི་མངོན་སུམ་ཉིད་དུ་སྣང་བར་འགྱུར་ཟེར་ནས་ངེས་པ་སྟོང་ཉིད་ལས་དྲངས་པ་ཡིན་ཙང་ཨ་ནི། བདེན་འཛིན་གྱིས་དངོས་སུ་གནོད་ཀྱི་རེད། ཟབ་ཅིང་རྒྱ་ཆེ་བ་ཡི་བདག་ཉིད་འདི། གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར། འོ་ད། ལྷ་སྐུ་སྒོམ་པ་དེ་ད་ག་སེ་ཨེ་ནི་སྒོམ་པ་མ་རེད། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་སྣང་ལྷ་སྐུར་ཤར་བ་ཅིག་རེད། དེ་ཡིན་དུས་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཟུང་འབྲེལ་དུ་བློ་གཅིག་ལ་ཚོགས་བསྡད་པ་ཅིག་རེད། དེ་ཡིན་དུས་དེའི་ཟབ་པའི་ཆ་དེ་གིས་ཨེ་ནི་འཁོར་བའི་གཉེན་པོ་ལ་འགྲོ་ཐུབ་ཀྱི་རེད་ཟེར་ནས། འོ་འདུག་སེ་བྱས་ནས་ཨེ་ནི་ད་ལྟའི་ཐ་མལ་གྱི་སྣང་ཞེན་གྱི་གཉེན་པོ་ལ་ཡང་འགྲོ་སྟངས། འོ་ཉོན་སྒྲིབ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་སྟངས། སྔགས་ལུགས་ཐུན་མོང་མ་ཡིན་པའི་ཉོན་སྒྲིབ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་སྟངས་དེ་ཚོ་ཨེ་ནི་གྲུབ་ཐོབ་ཀུན་བཟང་གི་སྐབས་ལ་ཡང་དེ་འདྲའི་གི་ལན་སྐྱོན་གྱི་འདུག་བ། དེ་ཚོ་གནད་འགག་ཆེན་པོ་རེད། འོ་དེ་ཡི་གེ་མེད་ཟེར་ཡ་ཅིག་གི་ཨ་ནི་དབུ་མའི་ནང་ནས་རླུང་འབྱུང་འཇུག་གནས་གསུམ་དེ་ལྡང་འཇུག་གནས་གསུམ་དེ་ཨ་ནི་ཡི་གེ་གསུམ་གྱི་གདངས་སུ་ཤར་ཐུབ་ཡ་ཅིག་བྱུང་བ་ཡིན་ན། འོ་ད་དེ་ཨ་ནི་རླུང་སྔགས་དབྱེར་མེད་ཟེར་མཁན་དེ་ཆགས་ཐུབ་ཡ་ཅིག་ཡིན་པ་བྱས། དེ་འདྲ་ཡིན་ན་སྲོག་ཆེན་པོ་དེ་ཡི་གེ་མེད་ཟེར་ནས། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡི། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ་ཟེར་བ་དེ་ཚོ་གོ་རྒྱུ་དེ་ཡིན་པ་རེད། དེ་ལྟ་བུའི་ཨ་ནི་སྒྱུ་ལུས་སྨིན་བྱེད་དང་། ཨ་ནི་ཅིག་རླུང་ལྡང་འཇུག་གནས་གསུམ་སྔགས་ཀྱི་གདངས་སུ་ཤར་ཡག་གི་ནུས་པ་སྨིན་བྱེད། ངག་གི་ཐ་མལ་གྱི་དྲི་མ་དག་བྱེད། རླུང་སྔགས་དབྱེར་མེད་དུ་འགྲུབ་བྱེད། གསང་དབང་ཞུ་བའི་ཡོན་དུ་ཨ་ནི་ད་མཎྜལ་ཅིག་དགོས་ཀྱི་ཡོད་ཡིན་པ་རེད། འོ་དེ་བྱས་ཨ་ནི་བསང་རྫས་མྱངས་པ་ལ་བརྟེན་ནས་ཀྱང་མཎྜལ་ཕུལ་ཚར་བའི་རྗེས་ལ་ཡ། ཨ་ནི་སློབ་མ་རང་ཉིད་རྣམ་སྣང་ཞལ་གསུམ་ཕྱག་དྲུག་ཏུ་བསྐྱེད་ནས། ཨ་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་གི་བྱིན་གྱིས་བརླབས་ཤོག་པའི་བསང་། རླུང་སྔགས་དབྱེར་མེད་དུ་སྒྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་སྙམ་པའི་མོས་པ་བྱེད་དགོས་ཡ་ཡིན་པ་རེད་ད། དེ་འདྲའི་ཞིག་གི་ད་དབང་གཉིས་པ་གསང་དབང་ཡིན་ད། ཡིན་ན་ཞིག་བྱས་པ་ཡིན་ན་རྫོགས་རིམ་ཡན་ལག་དྲུག་ཨ་ནི་དང་པོ་ལུས་དབེན། དེ་ནས་ངག་དབེན། དེ་ནས་སེམས་དབེན། ཨ་ནི་དེ་ནས་སྒྱུ་ལུས། འོ་ད་དེ་འདྲའི་ཅིག་གིས་ཨ་ནི་སྨིན་བྱེད་ཁྱད་པར་ཅན་དུ་གྱུར་སོང་སྙམ་པའི་མོས་པ་བྱས་ཨ། ཡིན་ན་ཨ་ནི་སློབ་མ་ཁྱེད་རང་ཚོ་འཇམ་དཔལ་རྡོ་རྗེ་ཡབ་ཡུམ་དུ་གསལ། འཇམ་དཔལ་རྡོ་རྗེ་ཡབ་ཡུམ་དུ་གསལ་བསྡད་པ་དེ་གིས་ཨ་ནི་རྩ་གསུམ་འཁོར་ལོ་དང་བཅས་པ་གསལ་བཏབ། འོ་དེའི་ནང་གི་རྩ་དབུ་མའི་ནང་ནས་ཨ་ནི་འདུག་བྱས། སྤྱི་བོའི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར། ལྟེ་བའི་རྩ་འཁོར། འོ་གསང་གནས་ཀྱི་རྩ་འཁོར་ཟེར་ནས་རྩ་འཁོར་དེ་གི་དེ་ཡོད་པའི་ནང་ནས་སྤྱི་བོའི་རྩ་འཁོར་ལས་བདུད་རྩི་འོད་ཟེར་དཀར་པོའི་རྒྱུན་བྱུང་། མགྲིན་པའི་རྩ་འཁོར་བར་དུ་མར་སླེབས། དགའ་བ། མགྲིན་པའི་རྩ་འཁོར་ནས་སྙིང་གའི་རྩ་འཁོར་བར་དུ་མར་སླེབས། མཆོག་དགའ། སྙིང་གའི་རྩ་འཁོར་ནས་ལྟེ་བའི་རྩ་འཁོར་བར་དུ་སླེབས། ཁྱད་དགའ། ལྟེ་བའི་རྩ་འཁོར་ནས་གསང་གནས་ཀྱི་རྩ་འཁོར་བར་དུ་མར་སླེབས། ཨ་ནི་ལྷན་ཅིག་སྐྱེས་པའི་དགའ་བ་ཟེར། རྩ་འཁོར་འཁོར་ལོར་མར་འདུག་ཅི་མར་ཡོང་བ་དེ་འདུག་སེ་ཡིན་པ་རེད། ད་ཁོ་ལ་ཡང་རྩ་འཁོར་ལ་སླེབས་པ་ལ་གལ་ཧ་ལས་གལ་ཡོད་མ་རེད། ད་ལྟ་ང་རང་ཚོ་སྙིང་ཁའི་མ་རིག་སྒོ་ངའི་སྦུབས་འབྱེད་པ། ཐབས་ཤེས་གསང་བའི་རྩ་མཆོག་ཉིད་ཀྱི་རྩེར་ཟེར་ཡ་གི་སྐད་ཆ་ནང་བཞིན་ཟེར་གྱི་ནི། མ་རིག་པ་གཏི་མུག་བདེན་འཛིན་གྱི་ཚང་བཅའ་ས་དེ་ག་པར་ཡོད་ཟེར་ན་སྙིང་ཁའི་རྩ་མདུད་གཙོ་བོར་གྱུར་པའི་རྩ་མདུད་དེ་རྣམས་ལ་ཡང་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རང་ཉིད་གསང་འདུས་འཇམ་རྡོར་ཡབ་ཡུམ་དུ་གསལ་བའི་དཀྱིལ་འཁོར་སྤྱི་བོའི་རྩ་འཁོར་རྩ་མདུད་གྲོལ། མགྲིན་པའི་རྩ་འཁོར་རྩ་མདུད་གྲོལ། ཨ་ནི་ལྟེ་བའི་རྩ་འཁོར་རྩ་མདུད་གྲོལ། གསང་གནས་ཀྱི་རྩ་འཁོར་གྱི་རྩ་མདུད་གྲོལ། ཐ་མ་ཐ་མ་དེ་སྙིང་གའི་རྩ་མདུད་ཁྱབ་བྱེད་ཀྱི་རླུང་དང་བཅས་པ་མ་ལུས་པ་རྩ་མདུད་གྲོལ་བའི་ཨ་ནི་ག་རེ་ཡིན་གོ། ཁྱབ་བྱེད་ཀྱི་རླུང་དང་བཅས་པ་མི་ཤིགས་པའི་ཐིག་ལེའི་ནང་དུ་ཨ་ནི་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལས་སྟོང་པ་གསུམ་རིམ་གྱིས་ཐིམ་པ་སྣང་བའི་ཡེ་ཤེས། ཀུན་རྟོག་བརྒྱད་ཅུའི་བཞོན་པ་བཞོན་པས་སྟོང་པའི་སྣང་བའི་ཡེ་ཤེས། སྣང་བ་བཞོན་པའི་རླུང་དང་བཅས་པ་དོན་དེ་ཐིམ་པས་ཨ་ནི་མཆེད་པའི་ཡེ་ཤེས། མཆེད་པ་བཞོན་པའི་རླུང་དང་བཅས་པ་ཐིམ་པས་ཨ་ནི་ཉེར་ཐོབ་ཀྱི་ཡེ་ཤེས། ཉེར་ཐོབ་བཞོན་པའི་རླུང་དང་བཅས་པ་མ་ལུས་པ་ཡོངས་སུ་ཐིམ་པས་ཨ་ནི་ཐམས་ཅད་སྟོང་པ་འོད་གསལ་གྱི་ཡུལ་སྟོང་པ་ཉིད་ངེས་ནས་ཨ་ནི་དོན་དམ་འོད་གསལ་གྱི་ཡེ་ཤེས་རྟོགས་པ་རྒྱུད་ལ་སྐྱེ་བ་ཅན་རྒྱུད་ལ་སྐྱེ་བའི་ཨ་ནི་ནུས་པ་ཁྱད་པར་བཞག་སོང་བསམ་པ་དང་། ཨ་ནི་དེ་ཡང་ཨ་ནི། སྔགས་ཀྱི་ཐབས་མཁས་ཀྱི་འཕྲུལ་གྱིས་ཨ་ནི་ལུང་རྟོགས་ཀྱི་ཨ་ནི་དགའ་བ་བཞི་ཡང་མངོན་དུ་གྱུར་སོང་སྙམ་པའི་འོ་ད་ཤེས་རབ་ཡེ་ཤེས་ཀྱི་དབང་གི་བསྒྲུབ་བྱ་ལྟེ་བ་དེ་དེ་འདྲ་ཅིག་རེད། སྒྲིབ་པའི་བག་ཆགས་དག་བྱེད། ཚིག་དབང་ཞུ་བའི་ཡོན་དུ་མཎྜལ་མདོར་བསྡུས་ཤིག་འབུལ་བར་ཞུ། མདོ་ཕྱོགས་ཀྱི་གཞུང་གི་ནང་ལ། སྐྲ་ཙམ་མཚོན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་དང་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག་ཟེར་ནས་བཟང་སྤྱོད་སྨོན་ལམ་འདུག་བ། དེ་ནང་བཟང་སྤྱོད་སྨོན་ལམ་གྱི་ནང་འདུག་བ། སྐྲ་རྐང་གཅིག་གི་རྩེ་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་དང་ཞིང་ཁམས་དང་བཅས་པ་ཡོངས་སུ་རྫོགས་པ་ཨ་ནི་དེའི་ནང་ལ་བཞུགས་ཐུབ་ཀྱི་རེད། སྐྲ་རྐང་གཅིག་གི་རྩེ་ལ། སྐྲ་ཙམ་མཚོན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག་སངས་རྒྱས་དཔག་ཏུ་མེད་པ། ཞིང་ཁམས་དཔག་ཏུ་མེད་པ། དེ་ཡང་དུས་ཚོད་སྐར་མ་གཅིག་གི་སྐད་ཆ་མ་ཡིན་པ། ཨ་ནི་བསྐལ་པ་དཔག་ཏུ་མེད་པར་བཞུགས་ཐུབ་ཀྱི་རེད་ཟེར་ནས་སྐད་ཆ་ཅིག་འདུག་བ། འོ་ད་ག་འདྲ་ཅིག་རེད་ཟེར་ན། སྐུ་དང་ཐུགས་ངོ་བོ་དབྱེར་མེད་ཅིག་མ་བྱུང་ན་དེ་ཡོང་ཐབས་མེད་ཡིན་པ་རེད། འོ་ཐུགས་ངོ་བོ་དབྱེར་མེད་ཅིག་ང་རང་ཚོ་འདི་མི་100་200་ཅིག་འཛོམས་བསྡད་པ་དེ་སྐྲ་རྐང་གཅིག་གི་རྩེ་ལ་ཡ་བསམ་བཏང་པ་ཡིན་ན་ཚང་མ་ལོག་གི་རྣམ་ཤེས་དེ་སྐྲ་རྐང་གཅིག་གི་རྩེ་ལ་ཡ་འདུག་ཅིག་དམིགས་པ་གཏད་ཐུབ་ཀྱི་རེད། རེད་དེ་མི་ཚང་མ་ལོག་སྐྲ་རྐང་གཅིག་གི་རྩེ་ལ་བསྡད་ཐུབ་ཡ་ཁོ་རང་སེམས་ཐག་རེད་བ། ད་དུས་གསུམ་གྱི་སངས་རྒྱས་ཞིང་ཁམས་གང་ག་དེ་འདྲས་ཅིག་བཞུགས་ཐུབ་ཡ་ཅིག་ད་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ན་དེ་ག་འདྲས་ཅིག་རེད་ཟེར་ན། ད་ཟུང་འཇུག་ཟེར་མཁན་དེ་གི་གོ་བ་ཐུན་མོང་མ་ཡིན་པ་ཅིག་རྙེད་པ་ཅིག་དགོས་ཀྱི་རེད། ག་རེ་རེད་ཟེར་ན། སྐུ་ཐུགས་ངོ་བོ་དབྱེར་མེད་ཅིག་ཡོང་གི་ཡོད་ན་དེ་རེད། ད་འོ་ན་སྐུ་ཐུགས་ངོ་བོ་དབྱེར་མེད་ཟེར་ཡ་དེ་ད་ག་ཚོད། ག་རེ་ཟེར་དགོས་རེད། གཞི་རྟེན་རྩ་ནས་མེད་པ། སྔགས་ཀྱི་དེ་ག་རྟོག་བཟོ་བྱས་པ་ཅིག་རེད་པས་ཟེར་ན་དེ་མ་རེད། ང་རང་ཚོ་ལ་ཡང་ལུས་ལ་ཡང་རགས་པ་ཕྲ་བ། སེམས་ལ་ཡང་རགས་པ་ཕྲ་བ། གསུམ་གསུམ་ཡོད་རེད། དེའི་ནང་ནས་ལུས་པོ་ཕྲ་ཤོས་དེ་ག་རེ་བཞག་རེད་ཟེར་ན། འཆི་བའི་འོད་གསལ་གྱི་སྐབས་ཀྱི་བཞོན་པའི་རླུང་དེ་ལུས་པོ་ཕྲ་ཤོས་དེ་རེད། འོ་སེམས་ཕྲ་ཤོས་དེ་ག་རེ་རེད་ཟེར་ན་འཆི་བའི་འོད་གསལ་དེ་རེད། འཆི་བ་འོད་གསལ་གྱི་སྐབས་ལ་ཨ་ནི་སེམས་ཕྲ་མོ་དེ་དང་ལུས་ཕྲ་མོ་གཉིས་པོ་དེ་ལྡོག་ཆའི་ཆ་ནས་རང་གི་ངོ་བོ་འཛིན་པའི་ཆ་ནས་སེམས། ཡུལ་ལ་འཇུག་པའི་ཆ་ནས་ལུས་རླུང་བཏགས་པ་མ་གཏོགས་རླུང་སེམས་ངོ་བོ་གཅིག་བྱས་ནས་ཡོད་རེད། དེ་ང་རང་ཚོ་ལ་ཡང་རང་ཆས་སུ་ཡོད་བསྡད་པ་ཅིག་རེད། ཨ་ལས་གཞན་དག་ཕར་བཞག་གཉིད་ལམ་ཕྱིན་པའི་སྐབས་ལ་ཡང་གཉིད་ལམ་ནང་ལ་ཡང་ལུང་པ་གཅིག་ལ་འགྲོ་བ་དང་དེ་འདྲས་ཀྱི་འགྲོ་བའི་སྐབས་ལ་ཡང་ལུས་ཕྲ་བ་གཅིག་དང་སེམས་ཕྲ་བ་གཅིག་འགྲོ་གི་ཡོད་པའི་སྐད་ཆ་རེད། ཤིན་ཏུ་ཕྲ་བའི་སྐད་ཆ་དེ་མ་རེད་དེ་གཅིག་འགྲོ་གི་ཡོད་པའི་སྐད་ཆ་རེད། ཨོ་ད་དེ་ང་རང་ཚོ་ལ་མྱོང་བ་གཅིག་འདུག་བ། ཉམས་མྱོང་གཅིག་འདུག་བ། གཉིད་ལམ་དངོས་གནས་བདེན་པ་དེ་འདྲ་ཡོང་ང་འདུག་བ། ཨོ་དེ་གཉིད་ལམ་བདེན་པ་ག་འདྲ་བྱས་ནས་ཡོང་དགོས་བ་རེད། ཨོ་འདུག་སེ་བྱས་ནས་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན། ཨོ་དང་པོ་ང་གཉིད་ལམ་ནང་ལ་ཁྱེད་རང་དེ་འདྲ་དེ་འདྲ་ཅིག་བྱེད་ཀྱི་ཡོད། གཉིད་ལམ་བཏང་སོང་། ཨ་ནི་ཁ་པར་བཏང་སྟེ་ཁྱེད་རང་དེ་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། ཨོ་དེ་ཏག་ཏག་ཅིག་མཐོང་ཡ་ཅིག་འདུག་བ། དེ་དེ་ཕལ་བ་ཅིག་ཅིག་སླེབས་ཅིག་འདུག་བ། ཨོ་སླེབས་ཅིག་འདུག་བ། ཨོ་དེ་སླེབས་སྟངས་ག་འདྲ་ཞིག་རེད། ཨོ་འདུག་སེ་རེད། ད་དེ་འདྲས་ཅིག་གི་གཞི་ཡི་གནས་སྐབས་ལ་ཡང་དེ་འདྲས་ཀྱི་རླུང་སེམས་ཕྲ་མོ་ལུས་ངག་རླུང་དང་སེམས་ལུས་སེམས་ཕྲ་མོ་ཅིག་ཟུང་འབྲེལ་གྱི་ཡོད་པ་ཡིན་ན། དེ་ལམ་གྱི་རྣལ་འབྱོར་གྱི་སྟོབས་ཀྱིས་རིམ་པས་རིམ་པས་བསྒོམས་པའི་མཐུ་ལ་བརྟེན་ནས་ནམ་ཞིག་གི་ཚེ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་དང་སྒོ་ལྔའི་ཤེས་པ་རགས་པ་དེ་གི་མ་ལུས་པ་ཡོངས་སུ་རྫོགས་པ་ཕར་ཐིམ་ནས་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་སྐུ་དང་ཐུགས་ངོ་བོ་དབྱེར་མེད་ཅིག་ཨ་ནི་འགྲུབ་ཐུབ་ཡ་ཅིག་གི་ཨོ་དེ་འདྲས་ཅིག་ཡོང་ཡ་ཅིག་ཡོད་ཡིན་པ་རེད། དེ་འདྲའི་གཅིག་གི་ཐོག་ནས་སངས་རྒྱས་ཀྱི་སྐུ་ཐུགས་དེ་ངོ་བོ་དབྱེར་མེད་དེ་འདྲའི་གཅིག་གི་ཐོག་ནས་འགྲུབ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོའི་ད་ལྟའི་ཤ་རུས་གདོས་བཅས་ཀྱི་རགས་པ་དེ་དང་ད་ལྟའི་སྒོ་ལྔའི་ཤེས་པ་རགས་པ་འདི་གིས་སངས་རྒྱས་ཀྱི་སྐུ་དང་ཐུགས་འགྲུབ་ཐུབ་ཡ་ཅིག་མ་རེད། འོ་ད་དེ་འདྲའི་གཅིག་གི་གནད་ཅིག་ཤེས་པ་ཡིན་ན་ཨ་ནི་ད་ལྟ་འདི་དེ་ཉིད་ངོ་བོ་དབྱེར་མེད་འོ་གི་ད་དོན་ཅིག་ད་ཧྲོབ་ཧྲོབ་ཅིག་ད་ཤེས་པའི་ཚོད་རེད། འོ་དེ་དབང་བཞི་པ་ཚིག་དབང་གི་ངོ་སྤྲོད་དེ་རེད། ཡོད་པ་ཡིན་ན། སྔགས་ཀྱི་རྩ་ལྟུང་14་དང་། ཨ་ནི་ད་ལྟ་འདི་འདི་ཡོད་རེད་བ། སྤོང་བའི་དམ་ཚིག་བསྲུང་བའི་དམ་ཚིག་བསྟེན་པའི་དམ་ཚིག་བཟའ་བའི་དམ་ཚིག་འོ་དེ་ལ་སོགས་པའི་དམ་ཚིག་རྣམས་དེ་ཚོ་ཨ་ནི་ཚུལ་བཞིན་དུ་བསྲུང་དགོས་ཀྱི་རེད་ཞེས་གདམས་པ་ཡིན་པ་རེད། ཚ་ཚ།